ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ད་རིང་ང་མཉམ་དུ་སི་པེ་ཤལ་གེ་སི་ཊི་གསུམ་ཡོད། དེ་ཨ་མ་ཡིན་ཚོ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ཨ་མ་ཀེ་ཧྥེ་ལ་སཔོར་ཊི་བྱེད་ག་ཡོང་རུ་ཕེབས་རོགས་གྱིས། ཨ་འདི་ཧྲུ་ཀ་འདི་ཨ་མ་ཧྲུ་གྲོང་ག་ང་ཚོ་བཞི་ཨ་ད་མོ་མོ་ཀེ་ཧྥེ་ལ་འགྲོ་བསྡད་ཡ། མོ་མོ་ཀེ་ཧྥེ་རེད། ཨ་མ་ཀེ་ཧྥེ་མ་རེད། མོ་མོ་ཀེ་ཧྥེ་འདི་ཀེ་ཧྥེ་གསར་པ་ཅིག་རེད་མི་ནི་སོ་ཊ་ལ། ཨ་ནི་ཀེ་ཧྥེ་བདག་པོ་བོད་པ་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་མི་ནི་སོ་ཊ་ལ་གུང་སེང་སླེབས་པ་ཆགས་ན་རེད། ཨ་ནི་མི་ནི་སོ་ཊ་ལ་བསྡད་མཁན་ཡིན་ན། མོ་མོ་ཀེ་ཧྥེ་ལ་འགྲོ་མ་མྱོང་ཡིན་ན་མོ་མོ་ཀེ་ཧྥེ་ལ་ཕེབས་རོགས་གནང་། ཨ་ནི་ངས་ཁྱེད་རང་ཚོ་ལ་མོ་མོ་ཀེ་ཧྥེ་སྟོན་གོ། Momo Cafe now open. ཕྱི་ལོགས་ནས་འདྲ་འདུག་ནི། Open daily 8 a.m. to 4 p.m. Open བྱེད་ཚར། ཅོ་ཧྲུ་ཧྲུ་རང་ག་རང་ཆ། ཧྲུ་ང་ཚོ་རྗེས་ལ་པར་རྒྱག་པར་རྒྱག་ས་དེ་དེ་ལ། ང་ཚོ་ཀོ་ཧྥི་བཏུང་ཚར་གི་ར། ང་ཚོ་དེ་ལ་པར་རྒྱག་གོ། ནི་ཀེ་ཧྥེ་ནང་ལོགས། ཧའི། མི་མང་པོ་འདུག་ཁེངས་ཤག་ནང་ལོགས་ཚང་མ། ཀཤམིར། ཞོགས་ཀས་བྱེད་སྟངས་ཀྱི་གཏམ་ཉིད་ཀྱི་བྱེད་གཏན་གྱི་ལམ་ཀ་ཀ་ཨ་ཕས་བཤད་ཅིག་བཏང་དུས། ཇ་བོད་ཇ། ཨོ་དེ་འདི་མཉམ་དུ་བེ་རི་འདི། Thank you. ཟ་ཡ་ཅེ་ང་ཤ། འདྲེ་མཁས་པའི་གཙོ་བྱས་ཙོང་ཁ་པ་མན་ཇུ་རི་ཇི་ཡོན་ཏན་རྒྱལ་མཚན་དུ་འདུལ་དབང་བསྟན་པའི་བདག་པོ་ཁྱེད། རྒྱལ་བ་ཡབ་སྲས་གསུམ་ལ་མཆོད་པར་འབུལ། ལྷ་དང་བླ་མའི་མཆོད་སྤྲིན་དུ་བསོད་ནམས་ཀུན། ཕུང་པོ་ཀུན་ལ་སྒྲོན་མཛད་མ། དེ་ཉིད་ཡུམ་ལ་ཕྱག་འཚལ། ད་བཏུང་མ་ར་རུ་ར་རུ་ར་འདི། བོད་ལ་སླེབས་འགྲོ་མིན་ད་སྐབས་འདི་ལྟ་ར། ཨ་ལེ། འབྲུག་ལུགས་ལ། ཨ་ལེ། ཨ་ལེ་འབྲུག་ལ་ཨ་ལེ། བུ་མོ་དེ་མཉམ་དུ་བཏང་གི། རྒྱལ་བ་པོ་ཏིང་གང་བག་ལེབ་ཀྱི་ཆེད་ཁྲོམ་གྱི་ལམ་ཀ་གི་ནས་ཐག་པ་འདི་མགོ་ལ་བཏགས་བྱས་དེ་རིང་འདི་སྐོར་ར་རྒྱག་བྱས་སྲིད། མ་ཟད་རྨོ་མོ་ལ་གླིང་སྐོར་ལས་ཤག་ཐེག་ཅོ་ཡི་མཉམ་དུ་ལས་ཤག་སེམས་བཟང་གི་ཞག་རྩི་ངར་མ་ཐུ་བའི་ནང་ལ་མཉམ་དུ་ཐིམ། ད་ཆ་ངའི་མི་ཚེ་ག་ལེ་ག་ལེ་མཐོང་དུས་ལྟད་མོ་འདིའི་དོན་དག་ནི་ག་ལེ་ག་ལེ་ཤེས་ཀྱི། ངེད་ཀྱི་བྱེད་མེད་ཐབས་ཤེས་ཡང་སེ་ཡང་སེ་བྱས་ནས་མི་ཚེ་འདི་ལྟད་མོ་ཅིག་རེད་དོ། ད་ངས་སྒྲུང་རྙིང་པ་རི་གཏམ་ནང་བཤད། གཏོང་རྒྱུ་དེ་ཁྱོད་ལ་བརྟེན། ང་འཁྲབ་འདོད་མེད་ནས་མི་ཚེ་འདི་ལྟད་མོ་ཅིག་རེད། སང་ཉིན་ཉུང་རུ་ཉུང་རུ་འགྲོ་དུས། ད་ང་ཚོ་འདི་མ་རེད་ཁ་ཅིག་ནས་འགྲིག་ངས་པར་རྒྱག་གུ་རུ་པར་ཅིག་ལངས་ག་ལ་ན་ཡང་ཤོང་གི་མ་ར། དེ་དེ་ཕ་ད་ན་ཡང་ཧེ་དེ་ཨ་མ་ཡོད་ས་ལ་ལངས་ཨ། ཨོ་ཁེ། ངེད་ལ་ཨོན་བྱེད་ད་ཅང་གོ་ཏིས་གོ། ཨོ་ཁེ། ཏིས་གོ། རྒན་པ་ཆུང་བ་འབྲིང་བ། ངེད་ལ་འདི་ག་འདྲས་ཨོན་བྱེད་ངས་གོ་ཚུགས། ཨོ་ཁེ། ཀེ་མ་ར་ཨོན་ག་འདྲས་བྱེད། ཀེ་མ་ར་ཨོན། ཨོ་ཡ། ནོར་སོང་། ཨོན། ཨོ། ཨོ་ཁེ། ཨོན་བྱེད་ད་ཤིང་ས་དེ་ལྟ། Ready? Okay, ready? One, two, three. ཏིས་ངེད་ལ་འདི་ག་འདྲས་འདུག་ལྟ། ཀེ་མ་ར་པར་གཅིག་རྒྱག་ཡིན་པ། ཨ་ནི་ག་བར་བཞག་ཡ། ཁྱེད་ཚོ་གཅིག་བྱེད་ཀྱིན་པ། དེ་བཞག་ཡ་རེད། ལེན་ནི་དེ་ལ། དེ་ལ་ལེན་ཡིན་ལ་ནི་ཁོ་ཚོ་འདྲ་ཁོ་ཚོ་འདྲ། དེ་ལ་མི་བཞག་ཤག་ཧོ་ད་བོད་པ། ཨིན་ཇི་ཡིན་འདིར། དེ་ལ། ཨོ་དེ་ཙན་དན། ཨོ་བྱས་ཙང་། Free Tibet ཙན་དན་འདུག་ཨ་ནི་བོད་པ་བུ་མོ་ཡིན་འདུག་དེ་ལས་འདུག་དེ་ཕྱུ་པ་གྱོན་རྒྱུ་རོ། ཕྱུ་པ་གྱོན་མི་འདུག་ཨ་ལས་ཡོད། ཨིན་ཇི་རེད། དེ་སུ་དེ། དེ་ཧང་མ་སི། དེ་ཡིན་ཟེར། དེ་བོད་པ་སུ་རེད་ཧང་མ་སི། དེ་བོད་པ་དེ་ཊུའིཊ་བྱས་ཤག་ཨང་འདུག་We love བཀྲ་ཤིས་བདེ་ལེགས་བྲིས་ཤག་བཀྲ་ཤིས་བདེ་ལེགས། Tibetan tea བྱ་ཡ། བྲིས་ཤག་གང་དང་། ཡུ་བྲིས་དང་ཤག་ཡུ། ཨོ་པིས། དེ་བྲིས། ཨ་མ་ཁྱེད་ཚོས་ཅིག་བྲིས་ན། བྲིས་གང་དེ། ཅིག་བྲིས་ཤོག་འདི་གང་བྲིས་ད། འདི་ལ་ཡོད་ཨ། ཅིག་བྲིས་ཨ་ནི་པར་དེ་པར་ལེ་འགྲོ་པར་དེ་འགྲོ་བྱེད་པ་གསུམ། གར་བྲིས་ནས་འགྲིག་གོ། ཨིན་ཇི་བྲིས་ནས་འགྲིག I love Momo Cafe ལ། Love Momo. M O. M O ལ་ཝལ་བྲིས་ཝལ། Momo. M O M O O O། ཨ་ནི་C A ཝལ་ལ C A F E། ཨ་ནི་ཧར་ཊི་ཅིག་བྲིས། I love Momo Cafe. ཨ་ནི་ཧར་ཊི། འགྲིགས། འགྲིགས་ས། ཨ་འདི། ཧྲུའུ་ཀྲོང་ག་མིང་བྲིས་མ་རང་ཚོ། ཨ་མ་ཧའེ་མར་དེ་པར་ལ་ཡོད་ར་ཨ་ནི། རེད། ཡག་པོ་འདུག་པར་དེ་ག་ལེ་ག་ལེ་ཡར་འགྲོ་ར་ད་དེ། ང་ཚོ་སྦྱར་དགོས་པར། བི་ཌིའོ་དེ། I mean བི་ཌིའོ་ལ་དེ་ཞེས་པར། I love Momo Cafe. Okay. ད་འགྲོ། ཨོ་ཨ་ནི་ཚང་མ་ལོ་ང་ཚོ་ད་མོ་མོ་ཀེ་ཧྥེ་ལ་འགྲོ་ཚར་ཡིན་པ། ཨ་ནི་མོ་མོ་ཀེ་ཧྥེ་ལ་ཇ་བོད་ཇ་དང་ལ་ཊེ་བཏུང་ཡིན་པ། ཨ་ནི་མོ་མོ་ཀེ་ཧྥེ་དཔེ་བི་ཟི་འདུག་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་North East Minneapolis དེ་མ་སླེབས་ཡོད་ན་ཨ་ནི་མོ་མོ་ཀེ་ཧྥེ་ལ་ཕེབས་རོགས་གནང་། ཨ་ནི་ད་ང་ཚོ་ཉིན་གུང་ཁ་ལག་ཟ་ག་འགྲོ་དེ་ཡ། ཉིན་གུང་ཁ་ལག་ཟ་ས་དེ་མིང་ལ་མོ་མོ་སུ་ཤི། ཨ་ནི་མོ་མོ་སུ་ཤི། མོ་མོ་ཀེ་ཧྥེ། ཨ་མ་སུ་ཤི་ཚང་མ་བདག་པོ་གཅིག་རེད། ཨ་ནི་མོ་མོ་སུ་ཤི་དང་ཨ་མ་སུ་ཤི་ལ་སུ་ཤི་མཉམ་སུ་ཤི་བྱས་ཨ་ནི་བོད་པ་ཁ་ལག་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་མི་ནི་སོ་ཊ་བསྡད་ཀྱི་ཡོད་ན་བོད་པ་ཁ་ལག་འདྲ་བོ་ཟ་སྙིང་བྲོ་ཡང་མིན་ན་སུ་ཤི་ཟ་སྙིང་བྲོ་ན་ཨ་ནི་མོ་མོ་སུ་ཤི་བྱས་ཨ་མ་སུ་ཤི་ལ་ཕེབས་རོགས་གནང་། ཨ་ནི་ད་ང་ཚོ་ད་ལྟ་མོ་མོ་སུ་ཤི་འགྲོ་དེ་ཨ་ནི་ཁྱེད་རང་ཚོ་ལ་མོ་མོ་སུ་ཤི་སྟོན་དགོས་ཨ། མོ་མོ་སུ་ཤི། Tibetan and Japanese cuisine. མོ་མོ་སུ་ཤི་ཕྱི་ལོགས་བསྡད་ས་ཆེན་པོ་བྱས་ཨ་ནི་ནང་ལོགས་ལ་ཡག་པོ་ཡོད་རེད། སྐབས་ལ་བི་ཟི་ཡོད། ད་ལྟ་ཆུ་ཚོད་12་ཟེར། ཨོ་ད་ལྟ་བི་ཟི་རེད་ཤག་ནང་ལོགས་མི། ཟེར། རྨོ་མོ་ལགས་གླིང་སྐོར་ལས་ཤག་ཐེག་ཅོར་མཉམ་དུ་ལས་ཤག་སེམས་བཟང་གི་ཞག་རྩི་ངར་མ་དུ་བའི་ནང་ལ་མཉམ་དུ་ད་ཆ་ནས་མི་ཚེ་ག་ལེ་ག་ལེ་མཐོང་དུས། ལྟད་མོ་འདིའི་དོན་དུ་ག་ལེ་ག་ལེ་ཤེས་ཀྱི། ངེད་ཀྱི་བྱས་མེད་ཐབས་ཤེས་ཡང་སེ་ཡང་སེ་བྱས། མི་ཚེ་འདི་ལྟད་མོ་ཅིག་རེད་འདུག First bite. ཅིག་ཟ་ལྟ་བ། ད་ངས་སྒྲུང་རྙིང་པ་རེ་གཏམ་ནང་བཤད། གཏོང་རྒྱུ་དེ་ཁྱོད་ལ་བརྟེན། ང་འཁྲབ་འདོད་མེད་མི་ཚེ་འདི་ལྟད་མོ་ཅིག་རེད། སང་ཉིན་ཉུང་རུ་ཉུང་རུ་འགྲོ་དུས་སྐད་ཆ་ག་གེ་མ་འབོད། ངས་ལྟད་མོ་སྟོན། རྡོག་རྡོག་དེ་རིང་རང་རེད་འདུག་ཁྱོད་དང་ང་གཉིས་མཉམ་དུ། བྱུང་མྱོང་མེད་པའི་མི་ཚེ་ལོ་རྒྱུས་སྙན་པོ་ཅིག་